2023ལོ་ལ་མི་སི་རེད་འོང་དུས་རྒན་ལགས་ཀྱི་སྨན་ཁང་བཙུགས་ནས་ལོ་49རེད་འདུག་ལགས་སོ། ད་ལྟ་བར་ལ་མི་སི་ནད་པ་གི་བསྡོམས་གྲངས་དེ་འདི་རེད་ཨ་རྒན་ལགས། ལགས་སོ། ནད་པ་གི་སྨན་བསྡོམས་འདི་རེད་ཨ་རྒན་ལགས། འདི་གི་ཨོ་འདི་རེད་ཨ་རྒན་ལགས། ད་དཔེར་ན་ཨོ་ཡ་ད་དེར་བཤད་ན་ཁྲི་100རེད་གི། དེ་འདྲའི་གྲངས་མི་ཅིག་ལྟ་ཐུབ་སི་རྒན་ལགས། ད་དེ་ཚོ་དེ་ཉིན་རེ་ལ་དཔེར་ན་ཕལ་ཆེར་ནད་པ་ག་ཚོད་ཆ་སྙོམས་ལྟ་ཐུབ་ཀྱི་རེད། ད་ཆ་སྙོམས་ཁོ་རེ་ལ་ནད་པ་དངོས་པོ་བཙལ་ཡོད་ལེ་མ་རེད། ཆུ་རྟ་ཁོ་རང་ཚོ་འདྲ་འདྲ། དེ་ནས་དྲ་ཐོག་ནས་དེ་ཁོ་རང་ཚོ་འདྲ་འདྲ། ད་300ཕྲག་རེ་ལྟ་ཐུབ་རེད་འགོ། ཉི་མ་རེ་རེ་ལ། ཉི་མ་རེ་རེ་འགོ། ཆ་སྙོམས་300། དེ་ཆ་སྙོམས་ཀྱི་300མ་རེད། རེད་རེད་རེད། མང་ཡ་མ་ཤེས། མང་བ་རེད་འདུག་300། 300ཕྲག་ཏུ་ཕྲག་ཏུ། ད་ཆ་སྙོམས་ཀྱི་བཟོ་དུས་ཁ་ཐད་270རེད། ཨོ་160 70 80 90 220 30རེད། རེད་རེད། ཆ་སྙོམས་འདྲ་བྱས་ན་དེ་འགྲོ། རེད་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 རེད། ཤ་ཟ་ལེ་མ་རེད། ཆང་འཐུང་ལེ་མ་རེད། ཨོ་རྒན་ཁྱོད་རང་ཤ་མ་ཟ། ཤ་མ་ཟ་ལོ་ག་ཚོད་རེད་དང་། 53། ལོ་53ལ་ཤ་མ་ཟ། ཤ་མ་ཟོས་ནི་ལོ་53རེད། ཨ་ཧོ། ཆང་མི་འཐུང་། ཨོ་དེ་ཆང་ཁོང་ཆེ་རེད། ད་ཟ་ལེ་མི་འཐུང་ལེ་མ་རེད། དུ་བ་འཐེན་གྱི་མ་རེད། དུ་བ་འཐེན་ལེ་མ་རེད། ད་གསུམ་པོ་དུ་མོ་གི་ཇ་འཐུང་ལེ་མ་རེད། ད་རུང་ཇ་ནི་མ་ད་ཨུ་ཚུ་ཇ་མེ་ཏོག་ཡོང་དེ་འཐུང་མ་མྱོང་། ཡ་ཡ། འཐུང་འཐུང་ཉེ་མ་གི། ཡ། ད་དེ་བཟོ་དུས་ཡང་འབྲོག་པ་ཅིག་ཐོག་ནས་མར་ཁུ་འཐུང་རྒྱུ་དེ་འདྲ་མ་ཐང་གི་ཐོག་མ་རེད། དེ་བཟོ་དུས་ཁ་ཐན་ད་ལེ་དེ་ནི་ད་འགྲོ་སོང་ཆུང་དེ་ལེ། ད་དེ་ཐད་ལེ་མ་རེད། འགྲོ་སོང་ཆུང་ན་དེ་ནས་སྒོར་མོ་མང་པོ་གསོག་རྒྱུ་ཡོད་ར་གི། དེ་སྒོར་མོ་ཚང་མ་ག་ན་གཏོང་ས་རེད། སྒོར་མོ་གཏོང་དུས་དེ་ཟླ་རེ་ལ་སྒོར་མོ་80་ཆེ་རེད་ལེ། དེ་མ་གཏོགས་དཔེར་ན་ནད་པ་གི་ལག་ནས་དེ་ནས་སྨན་རིན། ནད་པ་ནི་ནད་པ་གི་ཉིན་འབྲེལ་བ་ཡོད་མ་རེད། ནད་པ་ས་ནི་ང་ལ་ད་ལྟ་མ་ཟད་ནད་པ་ས་ནི་སྨན་ཡོན་ང་རུ་གི་ལ་ག་འདྲ་ལེན་མྱོང་དོ་རེད། ད་མ་རེད། ད་ཤི་རེ་དཀའ་ལས་དྲག་པོ་རིག་དེ་ནད་པ་ནང་དུ་ང་ནི་སྔོན་མ་དགའ་སྡིག་ལ་མེད་དུས་ཁ་ཐ་ན་ལེ་རེད། ནག་མོ་གྲི་གུ་ཤེས་ས་ལ་འགྲོ་དེ་གྲི་གུ་འཐེན་དགོས་འདུག་དེ་གཏད་རོགས་འཐེན་དགོས་འདུག་དེ་རྒྱག་གི་ནི་ཐེབས་པ་མ་རེད། རྐང་ཐང་མ་འགྲོ་མྱོང་། རྟ་ཧོང་འགྲོ་མྱོང་རེད། ཨོ་སྤུ་གུ་མ་ཤེས་རུ་སོང་། འཐེན་མྱོང་འཐེན་མྱོང་འཐེན་མྱོང་། དེ་ཁྱི་ལི་ལྕགས་ལི་དུང་གི་གྲངས་པ་འཐེན། ནག་མོ་ང་འགྲོ་ཚར་དུས་གྲི་གུ་ཤེས་མ་འདུག་ཤེས་མ་ཅིག་ཉེན་རྟོག་གཅིག་མེད། འོ་སྨིན་མ་ལ་ང་ སྤུ་གུ་མ་ཤེས་རུ་བཟོ་དུས་ནག་མོ་ག་ཚད་ལ་སྤུ་གུ་ཤེས་རུ་བཟོ་མྱོང་ཀྱི། ད་ཕར་ཚུར་བཟོ་དུས་ནི་མདོ་100ཡན་ཆོད། 170 80མི་བཟང་གཅིག་ནི་རེད་ཡོད་མ་རེད། ད་གྲི་གུ་འཐེན་མི་སོང་སྨིན་མ་ལས་མི་སོང་དུས་ཁ་ཐོན་ན་ལེ་རེད། མདོ་ཡར་ལ་མི་འདི་རྐང་ཐང་འགྲོ་དགོས་མི་འདི་རྟ་འཁྱེར་འགྲོ་དགོས་ལེ་རེད། དེ་སྨན་རྒྱ་སྨན་ཅི་སོང་ན་མ་གཏོགས་ངས་རྒྱ་ལོ་གཅིག་ལས་མ་མྱོང་གོ། ཨོ་ད་ནུ་མི་འདུག་གི་ཐུག་ནི་ཁོ་ཚང་ཉིན་ཚ་པ་གཉིས་འགྲོ་ལེ་རེད། ཟ་མ་འོ་གཞན་པ་འགྲོ་ལེ་རེད། ཨ་ད་ལྟ་བཟོ་དུས་ཁོ་རེ་ཅིག་འོ་མ་ཤེལ་དམ་ཁོ་རེ་མ་གྲོགས་རེ་རེ་རྒན་དུས་རྒན་ཡོང་དུ་མ་ཡུལ་རྒན་དུ་མི་ཤེས་ལེ། ད་མ་གཏོགས་སྒོར་མོ་གཅིག་ལས་མ་མྱོང་གོ།